ཨོ། कश्मीर से आके 30 साल हो गया। ओ। My God. ཨ་ནི་ཅ་ལག་དེ་ཚོ་ཁྱེར་ལེ་རེད། ད་ཡང་ང་ཚོ་ད་ལྟའི་ཅ་ལག་ལེན་ག་འགྲོ་དེ་ཀུ་ལི་གཉིས་དེ་རེད། ཆེ་ཀ་ཤི་མི་རི་ཀུ་ལི་གཉིས། ཤུགས་ཡོད་དུས་ད་འདི་གཉིས་ལ་མ་ཊེག་ནིག་ཅིག་འདུག चलो भैया बैठो, जाएगा फिर और ऊपर। अभी मैं क्या बोलते हैं वहाँ है ना, लाइब्रेरी, वहाँ जाना है। སྙིང་རྗེ། ཀུ་ལི་གཉིས་དེ་ཤུགས་ཡོད་ཆེན་པོ་འདུག་ད་ཅ་ལག་ཁ་ཤས་གང་ལེན་ག་འགྲོ་ཡིན། ད་དེ་གོ་སི་རི་ཇུས་ཆོག་ཅིག་བཏུང་ག་ལེན་པ། ཁོང་ཚོ་ལ་ཇུས་ཅིག་ཉོ། नमस्ते जी। ད་མོ་ཚ་ལ་ཇུས་ཅིག་ཉོ་བ་ལས་དེ་ཚོང་ཁང་ཡག་པོ་སྤེལ་བ་ད་དེ་ལ། ཨོ། འདི་ལ་འགྲོ་བསྡད་ཡོད། ཅ་ལག་གཞན་པ་བ་ནས་ཅ་ལག་ཚང་མ་ལོཌ་བྱེད་ས་ཡིན་པ། ད་ང་ཚོ་འདི་ནས་ཡང་སབ་སི་ཀ་རའི་བར་ཅིག་ཡོད་རེད། ཁོང་དེ་ཞིག་ཐུག་ག་འགྲོ་བསྡད་ཡོད། བིག་ཕེན་རེད་ད། ཉག་ཅིག་བིག་ཕེན། ཕེ་མི་ལི་གང་ཚང་ཉག་ཅིག་བིག་ཕེན་རེད་ད། ཁོང་ཚོ་ནང་མི་12་རེ་ཅིག་ཡོད་རེད། ཚང་མའི་ཕོན་ནང་ལ་ཉག་ཅིག་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་ཡོད་རེད་ཆེ། བདེ་ལེགས་ཧོ་སི་པི་ཊལ། ཡ་ལ་ད། ད་ལབ་ད་ཡ། धर्मशाला। धर्मशाला है ས་ཡ། དེ་བྷ་སི་ཀེ་ཊི་གྷ་རའུན་ཌི། དེ་གཟུགས་པོ་ཡག་པོ་བཟོས་ན་དེ་ག་བ་ས་འགྲོ་མི་འདུག་ད་ནང་བིལ་ཌིང་དེ་འགྲམ་ལ་ཡོད་མཁན་དེ་ཨ་ནི་དེ་ལ་འདུག་ཆེ་བྷ་སི་ཀེ་ཊི་རྩེ་ས། ངའི་ནང་དོ་ཡིན་ད་ང་ཞོགས་པ་རྟག་པར་རྩེ་ག་འགྲོ་ས་རེད། གཟུགས་པོ་དཔེ་ཡག་པོ་བཟོས་ས་རེད་ད། ཟིའི་དེ་ད་ག་འདྲས་འདུག་དེ། ད་ཡང་ཅ་ལག་ཞིག་ལེན་ག་འགྲོ་ཡིན་ད་ལོ། མ་བསྟན་ཚང་ཡོང་དུ་ཤོག་ཨ་ལོ་ཧ་བ་ཀྲུག་ད་ངའི་བུ་གི་ཕུཊ་བོལ་ཌི་རེས་མངགས་སོང་ཨ། ད་ང་ཚོ་ཕུཊ་བོལ་ཌི་རེས་ལྟ་ག་སླེབས་བསྡད་ཡོད་ར། ཕུཊ་བོལ་ཌི་རེས་ནི་ཡང་འདི་རེད་འདུག་ཚང་མ། ཆ་རྐྱང་11་དེ་འདྲ་རག་མ་རེད་ལ་སོ། ད་དེ་ལ་འདྲ་མ་འདྲ་འདུག་དེ། དེ་སྒྲོལ་མ་ཡོད་ཨ། སྒྲོལ་མ་ཅོག་སྒྲོལ་མ་ཅོག Main Point Restaurant། དེ། ད་ང་སྤུན་ཀྱག་བུ་མོ་མཉམ་དུ་སླེབས་བསྡད་ཡོད་ཨ། དེ་ཕུཊ་བོལ་ཌི་རེས་ལྟ་ག་དེ་ནི་སྤུན་ཀྱག་བུ་མོ་མཉམ་དུ་ཧོ་ཊེལ་ཀེ་ལཱཤ་ལ་ཁ་ལག་ཟ་ག་སླེབས་བསྡད་ཡོད། ང་ཚོ་ག་རེ་ག་རེ་མངགས་འདུག་ལྟ་ནོ། དྷ་རམ་ས་ལ་ལ་ར་ཁ་ལག་དེ་ཟ་གི་འདུག་ལྟ་མ་ཤེས། དེ་ང་ཚོ་གི་ཨེགས་བུ་མོ་གཉིས་ཐུག་སོང་། ཨ་མ་དེང་སང་ཆེ་ནལ་ལྟ་གི་ས་པ་ཏི་ཀུན་ཅིག་ཀྱང་སོང་ཤེས་ཀྱི་ཡིན་ན། གནམ་གཤིས་སྐྱིད་པོ་དཔེ་འདུག་ཁ་ལག་ག་རེ་ག་རེ་མངགས་སོང་ལྟ། ཨ་མ་དེང་སང་གི་གྲོད་ཁོག་ནང་ག་རེ་འགྲོ་སོང་ལྟ། ད་འདི་ག་རེ་ལ་དེ་ཡ། ཟེར་ད་དེ་དེ་དེ་ལ་མ་ཤི་རག་མར་ད་དྷ་རམ་ས་ལ་ལ། ང་ཚོ་ཡང་ཧབ་ཏུ་ང་ཏག་ཏག་འཇོག་སྟེ་ཕུལ་ལན་ཏོ་པག་ཤི་ར་ཡོད་ད། དེ། ད་དེ་འཐུང་གི་རེད་ཞེས་མཐོང་ཟེར་ཏེ། རྒྱུ་མ་ཡིན་བསམ་སྟེ་རྒྱུ་མ། རྒྱུ་མ་ལ་ན་འདི་རེད་བྱས། ཟ་རྒྱུ་ཞིག་འདུག་རོགས་ཀྱང་། ཊུབ་ཅིག་བལྟས་ལ་དང་པོ་ར་བུ་ཅིག་དང་བུ་མོ་ལོ་ཆུང་ཆུང་ཞིག་བུ་མོ་རུ་བཙོང་དང་ལོ་ཅིག་ཁྲེ་ལ་དང་ཁམ་དེ་དམ་ས་ལ་ཅིག་བུ་མོ་འདི་འདི་ངེད་ལ་གའུ་ཅིག་འཕྲོད་རོགས་ཅིག་བྱས་ཟེར། ད་ད་ལྟ་གའུ་གསར་པ་ཅིག་རག་འགྲོ་ཁོ་ར་ཡིན་མོ་མོ་བཙོང་གི་ཡོད་ཟེར། དང་པོ་ངས་ཡུ་ཊུབ་ལ་དེ་ལས་མ་དེའི་ཇོ་མོ་96་རེད། 46་རེད་ཇོ་མོ། ད་རུང་པ་དེ་རང་འདྲ་རེད་མ་དང་། ཆ་དི་རི། དེའི་དང་དེ་མི་བྱེད་ག་ཨའི་ཕོན་གྱི་ཊེསྟ་དེ་ཚོ་མི་བྱེད་གི་མ། ཨའི་ཕོན། ཨའི་ཕོན་ཡུས་བྱེད་མི་བྱེད་གི་འདུག་ཟ་ལ། རྙིང་པ་ཞིག་ཡིན་གྱི་ར། ད་མི་དེ་ཚོ་ཀོ་མེན་ཊི་བྲིས་ཤིག་ལ། མི་ཉུང་རུ་ཞུ་འགྲོ་ཚར་འདུག་ཡ་འདི་ན་ཁ་ལག་ཟ་ན་ཁྱིམ་ཚང་སྤུ་གུ་ལ་ཁ་ལག་འདི་ན་སྤྲད་ན། ཉོ་གོ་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 བསམ་སི་ད་ར་རྒྱ་གར་ལས་ད་འདི་སྙིང་རྗེ་མོ་ཞིག་འདུག་སྟེ། ད་ཀ་ལར་ཕུལ་འདུག་སྙིང་རྗེ་མོ་ཞིག་ཡ་ཆང་རྒྱས་ད་ཆང་རྒྱས་སོ། ཆང་རྒྱས་སོ་དམ་ས་ལ་ཆང་རྒྱ་མ་ས་ར་ད་ལས་སོ་ལོ་དོ་ཅ་མོ་འདྲ་འདི་ནི་མ་ཆ་བ་རེ་ཤ་ཆེ། བའི་བའི། ཏང་པི་ཁྲོས་ཀ་ར་རྒྱ་གར་དུ་དང་ངོ་ཚ་ཞེ་གར་ཏང་ཁྲོས་ལ་བས་ཊིབ་ཊིབ་པར་ས་པ་ནི། हम दोनों कोकोनट जूस पिएगा। ཤི་མ་ཤི། ད་ཤི་མ་ཤི་སྐོམ་སི་ར་ཀོ་ཀོ་ནཊ་བཙོང་མཁན་མཐོང་ས། ད་ངས་ཀོ་ཀོ་ནཊ་བཏུང་དགོས་ལ་ཡིན་པ། सामान ठीक है ना सब? सामान ठीक है ས་སྙིང་རྗེ། ད་ཤི་བཏུང་དགོས་ར་ཀོ་ཀོ་ནཊ། भैया, ये पियो। मेरे को तो नींद बहुत आया, सुबह 5 बजे से उठा है ना। मीठा है, अंदर खाने को भी है। कहाँ से लेके आते हैं ये सब? हाँ भैया, बेंगलोर। बेंगलोर, पहले मैं वहाँ बेंगलोर बेलाकोपी में 2 साल बैठा वहाँ पढ़ के। ད་བེ་ལོ་ཀོ་པི་དྲན་སོང་། བེ་ལོ་ཀོ་པི་སློབ་གྲྭ་འདི་དུས་ང་ཚོ་མང་པོ་གཏོང་གི་ཡོད་ད། འདི་དུས་ད་སྒོར་མོ་10་10་ད་ཞེ་ན་སྒོར་མོ་60་ལ་ཡིན་གོ། 60 rupees། བཏུང་ར་གཟུགས་པོ་ལ་ཕན་པོ་ཡོད་ལན་གོ་མྱོང་། ད་མ་ལ་ཡོད་རྒྱུ་རེད་འདུག་ད་ད་ངས་དེ་བཏུང་། ངས་དྲན་ད་དེ་འབྲས་བུ་རུ་བཏུང་གི་ད་དེ། ད་ང་དེ་མོ་ཊ་ནང་དེ་བཏུང་གི་ལོ། बेच के एक दिन में कितना बिकता है? मौसम के ऊपर है, मौसम जब गर्मी पड़ती है तो। फिर मौसम, गर्मी में भी ठंडा तो नहीं होता नहीं ये फिर? ठंडा होता है। फिर फ्रिज में रखते हैं? ना, ना। वैसे ठंडा नहीं होता। हाँ, ठंडा नहीं होते ना फिर। वैसे ही थे नॉर्मल। ཤམ་ཏོ་ཡག་པོ་ཆགས་ལེགས་ད། ཡིན་སར་གྱི་ང་དེ་བཏུང་བ་དང་ལམ་སང་ཤམ་ཏོ་ཡག་པོ་རུ་ཆགས་ཏེ། ད་དེ་ཤམ་ཏོ་ཡག་པོ་ཆགས་མ་ཟད། རྒྱ་ད་དེ་ཞིག་ངའི་བུ་མོ་ཡིན་ན་ཡང་དགའ་བོ་རེད་ད། ཡ་མ་བཏུང་སི་ལེ་རེད་ཡ། ང་དྲན་ཁོ་ཚོ་ཡིག་ཚད་ར་ཡིན་རྗེས་ཁྲིད་ཡ་ཡོད་མ་རེད། अब आपको इसके सामने एक, क्या बोलते, टॉयलेट एक भी रखना था, ये पानी ऐसे पी गए तो पेशाब कहाँ करेगा? कौन ठीक है? सुनो वाला। दे दो भैया, साथ इसमें चलो। अच्छा है ना भैया? अच्छा जी, अच्छा। पैसा बहुत कमा लिया, देखो उसने। ད་ཡང་धर्मशाला ནས་འདི་པར། अभी कहाँ है? जगह कौन है? जगह कहाँ है क्या? ये बनूरी है। लगदूरी? बनूरी, बनूरी। बनूरी। बनूरी, बनूरी पालमपुर से पीछे है ना ये? आगे, पालमपुर से आगे रास्ते पे है। होल्टा, होल्टा के पास। होल्टा के पास है ये। Science གི་མིའུ་ཛི་ཡམ་འདྲ་བོ་ཞིག་ད་གོ་ཛི་ལ་དང་འགྲམ་རུ་སུ་རྒྱུ་ཞིག་ད་འོ་དེ་འགྲམ་ལ་འདུག་ཀོ་ཙ་བཏུང་ལོ་སྙིང་རྗེ། ཡག་པོ་འདུག་ཡ། ཁོ་ཡག་པོ་སྒོར་མོ་60་ལ་སྟེ་ཨ་མ་སུ་ཨ་མ། ཨ་ལོང་ལྟ་ཡ་སྟེ་ཨ་ལོང་། ནིག་རུ་རོམ་འདུག་འདི། ཟ་ངེས་ཡོད། མ་སློབ་གྲྭ་ལ་ངའི་གྲོགས་མོ་བྱོས་ར། མིང་ལབ་ཀྱི་མེད་ར། གྲོགས་མོ་དེ་ག་ཅིག་ལ། མོ་ར་རྒྱགས་ཚེ་ཟ་ཡི་ར་རྗེས་ལ་ད་ཟ་མ་ཆོག་རེད་ལེ། ཟ་མོ་ཟ་གི་མེད་ལེ་ར། ང་ཟ་ཡ་ཁྲོ་མ་ཟ་གི་མེད་ར། ཀྲི་ཏུན་ཏི་སི་ང་ཟ་ཡ་ཁྲོ་མ་ཟ་རང་ཟ་གི་མེད་ལེ་ར། ལས་མ་ར། ཟ་གི་མེད་ལེ་ར། ཟ་ཡ་མ་ཁྲོ་ནས་དེ་ལ་ཡོད་མ་ར། ང་ད་ཀ་ཁྲ་ཡོད་ལོ། ཡ། Thank you. शुक्रिया. ད་འགྲོ་ཡ་ཡོད་ལ། མགྱོགས་ད་ཁ་ཆེ་ཟེར་མགྱོགས་ཀྱི་ཟ། ང་ད་འདི་མགྱོགས་པོ་ཟ་ནས་ཟ་ནས། ཡ་ད་ང་ཚོ་ལ་བེད་སྤྱོད་ཆེ་ཤོས་སྐྱེ་དམན་ལབ་ཡ་འདི་ལ་རོགས་པ་ཡག་ཤོས་འདི་འདིར་ད་ཝ་ཤིང་མ་ཤིན། ཡུལ་ཁྱི་གུ་མ་རེད། སྙིང་རྗེ། ཁོ་རང་ག་ཚོད་ལུག་ལུག་རེད། ཨ་ནི་ཁོ་རང་གིས་ང་ཚོ་ལ་རོགས་པ་དཔེ་ཡག་པོ་བྱེད་ད། སྐྱེ་དམན་འདི་ཚོ་གི་བེ་སི་ཊི་ཕ་རེན་ཌི་འདི་གཅིག་འདི་རེད་ད། ཁོ་གི་བེད་སྤྱོད་ཆེ་ཤོས་རེད་ད། སྐྱེ་དམན་འདི་ཚོ་ལ། ང་ཚོ་དུས་ཚོད་མང་པོ་སེབ་བྱེད་ཀྱི་རེད་ཁོ་ཚོ་གིས། འོ་ད་རེད་བ། ཨ་ནི་ཁྱེད་རང་ཚོ་མཐོང་ས་ད་ཅ་ལག་སོ་ཕ་འདི་ད་ལྟ་ང་བསྡད་པ་འདི་བྱས། ཊེ་བལ་བྱས། ཝ་ཤིང་མ་ཤིན་བྱས། ཨ་ནི་སོ་ཕ་ཀམ་བེཌ། ཨ་ནི་ཀ་བོཌ་ཨལ་མ་རི་གཉིས། གཅིག་དུག་ལོག་བླུགས་ས། གཅིག་ད་ལྟ་དེབ་དཔེ་ནས་བཞག་ས་འདུག་འོ་འདི་འདྲའི་ཨ་ནི་ད་དུང་ད་ཆང་ཁ་ཆུང་ངུ་འདི་འདྲའི་དཔེ་མང་པོ་འདུག་ཅེས་སྤྲད་སོང་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་སྤྲད་མཁན་དེ་སུ་རེད་ལབ་ན། ངའི་ཨ་ནེ་གི་བུ་མོ་རེད་ལབ་ཡ་ཡིན། འོ་འདི་ཙམ་ཡིན། ཨ་ནི་ཁོ་རང་ངའི་ཅིག་སབ་སི་ཀ་རའི་བར་རེད་ད་ཡ། ངའི་བརྙན་ཐུང་འདུག་སེ་བླུགས་པ་ད་ཨ་ནི་ཁོ་རང་ཚོ་ལྟ་གི་རེད། ཉེ་པོ་ཉེ་པོ་འདི་ཚོ་ཨ་ནི་ཐུགས་རྗེ་ཆེ་མང་པོ་ཡོད། ཨ་ནི་དེ་ག་ནང་བཞིན་ཨ་ནི་ཚང་མ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ཞལ་ལག་ཡག་པོ་མཆོད་རོགས་གནང་། ད་ངའི་ག་ཅིག་གྲགས་པ་སླེབས་སོང་། ཨ་མ་ལགས་ཨ་མ་ལགས་ལབ་འདུག་ད་འདི་གར་སྤུ་གུ་ཚང་མ་དེ་རིང་ཡིག་ཚད་རྫོགས་ཚར་རེད། ཨ་ནི་ང་རང་སྐྱིད་པོ་འདུག་སྤུ་གུ་འདི་ཚོ་ནི་ཁོ་རང་ཚོ་དཔེ་སྐྱིད་པོ་བཏང་གི་འདུག་ར། ཡིག་ཚད་གྲོལ་བ་དེ་ཉིན་གུང་ཞལ་ལག་མཆོད་དེ་ལམ་སང་སྤུ་གུ་རྣམ་ཤེས་སྐྱིད་པོ་འདྲ་ཞིག་འདུག་ར། ཆར་པ་ཏིས་ཅིག་ཧབ་ཅིག་རྒྱག་སོང་། ཐང་འདི་ལ་སྤུ་གུ་ཚང་མ་ཨེ་འདྲ་ཞུ་ཨ། སྤུ་གུ་ཨེ་འདྲ་མང་པོ་ཕུཊ་བོལ་འགྲོ་རྩིས་ད་རྒྱུན་རིང་པོ་ཅིག་ཁོང་ཚོ་རྩེད་མོ་རྩེ་ད་ཡོད་མ་རེད། ཡིག་ཚད་ལས་འགྲོ་ཡོད་དུས་རྩེད་མོ་རྩེ་ཆོག་གི་ཡོད་མ་རེད། ཨ་ནི་འོ་འདི་ཙང་ཨ་ནི་སྐྱིད་པོ་རེད་ཤག་བྱས་ཡ་ཡ། ཨ་ནི་ཚང་མ་ལྕགས་པོ་གནང་ལགས་སོ། ཨ་ནི་ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་སྙིང་ཐག་པ་ནས་ལ་ཐུགས་རྗེ་ཆེ་མང་པོ་ཡོད་ལགས་སོ། ཨ་ནི་རྗེས་བརྙན་ཐུང་ལ་མཇལ་གོ། འོ་ཨ་ནི་གཅིག་ལ་ཨེ་བརྗོད་ར་ད་ལ་ད་ང་དུས་དུས་ཅིག་ང་ལ་ར་གལ་སྲིད་ཁྱེད་རང་ཚོ་ཡུ་ཊུབ་བཟོ་མཁན་གསར་པ་འདྲ་བོ་དང་ཡ་སོ་སོ་རྙིང་པ་ཁ་ཤས་ཡང་ཨེ་འདྲས་ཉོ་འདོད་ཡོད་ན་ར་ང་ལ་ཡ་ཨེ་འདྲས་ཡོད་ལ་ཡ་ར་བཙོང་ཡ། If any interest ཡོད་ན་མའུ་སི་ཁ་འདི་ མའིག་བྱས་ར། ཨ་ནི་གིམ་བལ་བཙོང་ཡ་ཡོད་ལབ་ཡིན། ཨ་ནི་ད་ལྟའི་སི་ཊེན་ཌི་ཡོད་ར། སི་ཊེན་ཌི་གཉིས་གསུམ་ཅིག་ཡོད་ར། འདི་ནས་སོ་སོ་གདམ་ག་ཡིན། སི་ཊེན་ཌི་ཡོད། ཨ་ནི་ང་འདི་བེད་སྤྱོད་ཞེ་དྲག་བཏང་ཐུབ་མི་འདུག་ར། ང་ཡག་པོ་བྱས་ནས་ཤེས་ཀྱི་མི་འདུག་ར། དེ་ནས་ཟེར་ན་ལག་པ་ལ་ཡང་འདི་ཟེར་ཡང་མ་འཁྱེར་འགྲོ་དང་ང་རང་ལག་པ་ནད་པ་ར་འདི་ཡ་ནི། དེ་གཅིག་པོ་ཡོད་འདུག་དོ་ཡ་འདི་ཚོ་ཨ་ནི་ང་ཡོང་གི་མི་འདུག་ཟེར་ལབ་ཡ་ཡིན། ཁྱེད་རང་ཚོ་ཡང་ཨིན་ཊེ་རེ་སི་ཡོད་ན་ང་ངེད་ཀྱི་འདི་ན་ལས་ངེད་ག་ཅིག་འདི་རག་འགྲོ་གི་རེད། ཨ་ནི་ག་རེ་ཟ། ང་ལ་མེ་སེ་ཇི་བཏང་ན་འགྲིག་ས་རེད་འདི་ན་ར། དེ། ལོ། འདི་ཅ་ལག་འདི་འདྲའི་འདི་དང་འབྲེལ་བ་ཡོད་རྒྱུ་ཡང་ཅ་ལག་ཡོད་ལབ་ཡ་ར་ཚོ་བས། ལགས་སོ། ཨ་ནི་དེ་རིང་བརྙན་ཐུང་འདི་ཙམ་ཡིན། ཚང་མ་ལྕགས་པོ་གནང་རོགས་གནང་། ཨ་མ་བསྟན་འཛིན་གྱི་ཅེ་ནལ་དེ་ལ་ལའིཀ་ཤེར་ཀོ་མེན་ཊི་གང་མང་མང་གནང་རོགས་གནང་། ལགས་སོ། ཚང་མ་ལྕགས་པོ་གནང་། རྗེས་སུ་མགྱོགས་པོ་མཇལ་ཡོང་། བཀྲ་ཤིས་བདེ་ལེགས།